རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ཀྱི་དཔེ་དེབ་སྒྲོག་སྦྱང་དེ་མུ་མཐུད་ནས་ཞུ་ཆོག་ཅེས། ཁམས་སྐྱེ་རྒུ་མདོའི་ངོ་རྒོལ་ལས་འགུལ་སྐོར། ཕྱི་ལོ་2011ཟླ་4 པའི་ཚེས་1ཉིན་ཡུལ་ཤུལ་སྐྱེ་རྒུ་མདོའི་བོད་རིགས་མི་མང་སྟོང་ཕྲག་ལྷག་གིས་ཁུལ་སྲིད་གཞུང་དང་འབྲེལ་ཡོད་ལས་ཁུངས་ཁག་གི་སྒོ་ཁར་བསྐྱོད་དེ། མང་ཚོགས་ཀྱི་དཀའ་ངལ་ཞུ་གཏུག་གི་སྐད་འབོད་བརྒྱབ་ཡོད་ཅིང་། ཉིན་གུང་གྲོང་ཁྱེར་དཀྱིལ་དབུས་ཀྱི་གེ་སར་ཐང་ཆེན་ཞེས་པར་འཛོམས་ཏེ། འབོད་ཚིག་སྣ་ཚོགས་བཀོད་པའི་འཕྲེད་དར་འཕྱར་བཞིན་ཁྲོམ་སྐོར་བྱས་ཡོད་འདུག་ཉིན་དེ་ནས་བཟུང་ལོ་ན་70ཡས་མས་ཅན་གྱི་རྒན་འཁོགས་དང་། སྔ་ལོའི་ས་འགུལ་ཁྲོད་དབང་པོ་སྐྱོན་ཅན་དུ་གྱུར་བའི་མི་མང་100སྐོར་ཞིག་གཞུང་ལམ་སུམ་མདོ་ནས་ཉར་ཡོད་ཀྱང་། ཟླ་བ་འདིའི་ཚེས་4ཡི་དགོང་མོ་ཆུ་ཚོད་10པ་ཙམ་ལ། མི་མང་ཚོས་དགོང་ཟས་ཟ་བཞིན་ཡོད་པའི་གོ་སྐབས་དང་བསྟུན་ཏེ། དྲག་ཆས་ཉེན་རྟོག་པ་དང་དམག་མི་སྟོང་ཕྲག་ལྷག་གློ་བུར་དུ་འབྱོར་ཏེ། མི་མང་ལ་ཉེས་རྡུང་དྲག་པོ་བཏང་སྟེ། བཙན་ཚུགས་ཀྱིས་རང་རང་སར་ཁ་གཏོར་ཡོད་པ་མ་ཟད། བོད་མི་མང་པོ་ཞིག་འཛིན་བཟུང་བཀག་སྐྱིལ་ཡང་བྱས་ཡོད་འདུག་གོང་གསལ་གནས་ཚུལ་འདི་ཡི་སྐོར། སྐབས་དེར་ཡིག་ཐོག་གི་གནས་ཚུལ་ཞིག་བརྒྱུད་ལམ་ཁག་ཏུ་སྤེལ་བའི་ནང་། ཚེས་1ཉིན་གྱི་དགོང་དྲོའི་ཆུ་ཚོད་9པ་ཙམ་ལ་ཡུལ་ཤུལ་སྐྱེ་རྒུ་མདོའི་བོད་རིགས་མི་མང་རྒན་དར་གཞོན་གསུམ་སྟོང་ཕྲག་བརྒལ་བ་ཞིག་གྲོང་ཁྱེར་སུམ་མདོའི་གེ་སར་ཐང་ཆེན་ལ་འཛོམས་ཏེ། ངུ་འབོད་དང་སྐད་འབོད་ཤུགས་ཆེན་བྱས་ཏེ། ཁུལ་སྲིད་གཞུང་ལ་ངོ་རྒོལ་ཁྲོམ་སྐོར་བྱས་སོང་། ངོ་རྒོལ་ཁྲོམ་སྐོར་བྱས་སོང་། སྐབས་དེར་ལོ་ན་70ཡས་མས་ཅན་གྱི་རྒན་འཁོགས་མང་པོ་འཁར་བ་ལ་བརྟེན་ཞིང་། སྔར་ཡོད་ས་འགུལ་གནོད་འཚེའི་ཁྲོད་དབང་པོ་སྐྱོན་ཅན་དུ་གྱུར་ཡོད་པ་མང་པོ་རླངས་འཁོར་སོགས་སུ་བསྡད་དེ་སླེབས་འདུག་ལ། ཁོང་ཅག་གི་ལག་ཏུ་འཕྲེད་དར་འདྲ་མིན་བཟུང་ཞིང་། འཕྲེད་དར་སྟེང་རང་ས་རང་དབང་དགོས། དྲང་བདེན་གྱི་ཐག་གཅོད་དགོས། དྲང་བདེན་གྱི་ཁྲིམས་ལུགས་ལ་བརྩི་སྲུང་བྱ་དགོས། དངོས་ཐོག་བདེན་འཚོལ་གྱི་ལས་དོན་སྒྲུབ་རོགས། ཅེས་སོགས་བཀོད་འདུག་ཅེས་དང་། ཉིན་རྒྱབ་ཙམ་ལ་ཡུལ་ཤུལ་ཁུལ་གྱི་དཔོན་རིགས་ཁ་ཤས་སླེབས་ཏེ། མི་མང་རྣམས་ཕྱིར་ལོག་ཆེད་དུ་མགོ་སྐོར་བསླུ་བྲིད་ཀྱི་སྐད་ཆ་མང་པོ་ཞིག་བཤད་སོང་ཡང་། དེ་ལ་མང་ཚོགས་སུ་གང་གིས་ཀྱང་ཉན་འཇོག་མ་བྱས་སྟབས། པེ་ཅིན་ནས་ཆེད་མངགས་བྱས་པའི་ཡུལ་ཤུལ་བསྐྱར་འཛུགས་ཆེད་བསྐོས་ཚོགས་ཆུང་གི་འགོ་གཙོ་ཡོང་སྟེ། ཀྲུང་གོའི་སྲིད་གཞུང་བོད་ལ་བཀའ་དྲིན་ཆེ་ཚུལ་དང་། དམིགས་བསལ་ཡུལ་ཤུལ་ཁུལ་ལ་བདག་གཅེས་བྱས་ཚུལ། རྒྱལ་ཁབ་གཞན་གྱི་ས་གནས་ཁག་ནང་གོད་ཆག་བྱུང་ཡང་། རྒྱལ་ཁབ་གཞུང་གི་རོགས་སྐྱོར་མེད་ཚུལ། རང་རྒྱལ་ལ་རྒྱལ་ཁབ་གཞན་ལས་ལྷག་པའི་བྱམས་བརྩེ་ལྡན་ཚུལ་སོགས་མང་པོ་བཤད་ཀྱང་། ཡུལ་ཤུལ་མི་མང་རྣམས་ས་འགུལ་ཆེན་མོའི་བརྒྱུད་རིམ་ཁྲོད་སྲིད་གཞུང་ལ་རེ་བ་ཆད་ཅིང་ཞེན་པ་གཏིང་ནས་ལོག་ཡོད་སྟབས། ཁ་ཡག་ཚིག་འཇམ་གྱི་གཡོ་ཐབས་ཇི་ལྟར་བཀོལ་ཡང་། མང་ཚོགས་ཚོས་ཉན་འདོད་དང་ཡིད་ཆེས་གཏན་ནས་མི་བྱེད་པ་མ་ཟད། རྒན་འཁོགས་ཚོས་སྐད་ཤུགས་སྔར་ལས་ཆེ་རུ་སོང་སྟེ། མི་ཁྲི་ཚོ་གཅིག་ལྷག་ཙམ་ས་འོག་ཏུ་ཤོར་སོང་། མི་རབས་མང་པོར་བསགས་པའི་རྒྱུ་ནོར་དང་ས་ཞིང་། སྡོད་ཁང་ཡོངས་རྫོགས་ཁྱེད་ཅག་གིས་བཙན་འཕྲོག་བྱས་སོང་། ད་ནི་ང་ཚོ་གསོན་པོར་ གནས་དང་མ་གནས་ཁྱད་པར་མི་འདུག་ང་ཚོ་ད་ལྟ་རང་གསོད་རོགས་ཟེར་ནས་ངུ་འབོད་ཤུགས་ཆེན་བྱས་སོང་། ཞེས་དང་། སྔ་ལོ་414། བཞི་དང་ག་རེ་ཡིན་ན། 414་རོ། སྔ་ལོའི་414་ས་འགུལ་གྱི་གནོད་འཚེ་ནི་སྔར་བྱུང་གི་ཆག་སྒོ་ཡིན་སྟབས། དེ་ལ་སུ་གང་གིས་ཀྱང་འཁང་ར་བྱེད་མི་སྲིད། འོན་ཀྱང་གོང་རིམ་གྱི་དཔོན་རིགས་དང་ས་གནས་རིམ་པའི་སྲིད་གཞུང་གིས་ཁྲིམས་ལུགས་དང་ཡུལ་ཤུལ་གསར་བའི་འཛུགས་སྐྲུན་འཆར་འགོད་ལ། ཡུལ་ཤུལ་གསར་བའི་འཛུགས་སྐྲུན་འཆར་འགོད་ལ་འགྱུར་བ་འགྲོ། དགོངས་དག་ཡུལ་ཤུལ་གསར་བའི་འཛུགས་སྐྲུན་འཆར་འགོད་ལ་འགྱུར་བ་འགྲོ་བཞིན་ཡོད་པ་དང་། ཉམ་ཆུང་མི་མང་རྣམས་ཀྱི་མི་རབས་མང་པོའི་ཚེ་སྲོག་དང་དཀའ་ངལ་གྱི་རྔུལ་ཆུ་ལས་གྲུབ་པའི་ས་ཞིང་དང་ཁང་པ་རྣམས་སྲིད་གཞུང་གི་ཡིན་ཚུལ་བཤད་དེ། གང་འདོད་དུ་གཞུང་བཞེས་བྱས་དང་བྱེད་བཞིན་ཡོད་པ་མ་ཟད། ས་འགུལ་ཁྲོད་ཚེ་འདས་སུ་སོང་བའི་ནང་མི་ཚོས་ཞུ་བ་ཇི་བཞིན་འཐེན་ཡང་། ཕན་འབྲས་ཏིལ་འབྲུ་ཙམ་ཡང་མེད་པར། ཉེན་རྟོག་པས་རྡུང་རྡེག་དང་འཇིགས་སྐུལ། དྲག་ཆས་དམག་མིས་མེ་མདའི་འོག་ཏུ་བཙན་གནོན་བྱས་ཡོད། ཞེས་དང་། སྐྱེ་རྒུ་མདོའི་ཤར་ལྷོ་ནུབ་བྱང་གི་ས་གནས་ཁག་སོ་སོའི་དོ་དམ་ཨུ་ཡོན་ལྷན་ཁང་ངམ། གསར་འཛུགས་དོ་དམ་ཨུ་ཡོན་ལྷན་ཁང་ཞེས་པའི་ལས་ཁུངས་གསར་འཛུགས་བྱས་ཤིང་། ཡུལ་ཤུལ་མི་དམངས་ཀྱི་ས་ཆའི་བརྒྱ་ཆ་50་ཙམ་གཞུང་བཞེས་བྱ་རྒྱུའི་བཀའ་ཁྱབ་བཏང་སྟེ། གོ་སྐབས་འདི་དང་བསྟུན་ཏེ། བོད་མི་འདུག་གནས་མེད་པར་བྱས་ཤིང་། རྒྱ་རིགས་ཕོན་ཆེན་དབོར་འདྲེན་གྱིས་གྲོང་ཁྱེར་དཀྱིལ་དང་མི་མང་འདུས་སྡོད་ཁུལ། གཞུང་ལམ་གཡས་གཡོན་གྱི་ཚོང་ལས་དང་འཛུགས་སྐྲུན་ལྟེ་གནས་ཁག་ཚང་མར་རྒྱ་རིགས་ཀྱིས་ཁེངས་པར་བྱ་རྒྱུ་དེ། སྲིད་གཞུང་གི་དམིགས་ཡུལ་ངོ་མ་དེ་རེད། རྒྱུ་མཚན་དེ་དག་གི་དབང་གིས་མི་མང་ཡོངས་རྫོགས་སྲིད་གཞུང་ལ་ཡིད་ཆེས་བརླགས་ཏེ། སེམས་ཐག་གཙང་བཅད་ཀྱིས་ཐེངས་འདིའི་ལས་འགུལ་དེ་སྤེལ་བ་རེད་ཅེས་བཀོད་འདུག། ཡུལ་ཤུལ་སྐྱེ་རྒུ་མདོའི་414་རང་བྱུང་གོད་ཆག་གི་དོན་རྐྱེན་བྱུང་སྟེ་ལོ་ངོ་གཅིག་འཁོར་ལ་ཉེ་བའི་སྐབས་དེར་རྒྱ་གཞུང་གིས་བསྐྱར་དུ་སུན་གཙེར་དང་དྲག་གནོན་གྱི་བྱ་འགུལ་ཆེན་པོ་ཞིག་འགོ་འཛུགས་བྱས་ཡོད་འདུག། སྐབས་དེར་ཡུལ་ཤུལ་སྐྱེ་རྒུ་མདོའི་ས་གནས་ཁག་དང་གྲོང་ཁྱེར་གྱི་གཞུང་ལམ་ཁག་དེ་བཞིན་མཐའ་འཁོར་གྱི་གྲོང་སྡེ་དང་གྲོང་རྡལ་ཁག་ཏུ་དྲག་ཆས་ཉེན་རྟོག་མི་སྣ་དང་དམག་མི་བཀྲམ་བཞིན་ཡོད་པ་མ་ཟད། འགྲུལ་བཞུད་མི་མང་ལ་གང་འདོད་དུ་དྲི་རྩད་ཉེས་རྡུང་དང་ས་ཚིགས་ཁག་ཏུ་ཞིབ་བཤེར་བྱེད་འགོ་བཙུགས་ཡོད་འདུག། སྐབས་དེར་རང་འཛིན་བཟུང་བྱས་ཟིན་པ་དག་གི་མིང་དང་ལོ་རྒྱུས་ཞིབ་ཕྲ་ཤེས་རྟོགས་ཐུབ་མེད་ཀྱང་། ཨ་ཁུ་ཀརྨ་ཟེར་བའི་རང་ལོ་60་ཡས་མས་ཅན་རྒན་པོ་ཞིག་ཚུར་ཡོང་འདུག། འདྲ་པར་གྱི་ཡོང་ཁུངས་ལྷ་གཡག་གདོང་དེབ། རྩོམ་པ་པོ་སྒོ་ཤེས་རབ་ལགས་བཀག་ཉར་བྱས་པ། ཕྱི་ལོ་2011་ཟླ་4་པའི་ཚེས་3་ཉིན་ཡས་མས་སུ་མཚོ་སྔོན་ཟི་ལིང་དུ་སྡོད་པའི་རྔ་བ་ཀིརྟི་དགོན་གྱི་གྲྭ་རྩོམ་པ་པོ་སྒོ་ཤེས་རབ་ལགས་ཀྱིས་དཀའ་སྡུག་གི་སྐབས་སུ་ སྐྱིད་སྡུག་མཉམ་མྱོང་བྱེད་པའི་དམིགས་འདུན་དང་དམ་བཅའ་བརྟན་པོའི་ངང་ཕྱིར་རྔ་པ་རུ་ཡོང་བའི་ལམ་དུ་ཞུགས་ཡོད་ཀྱང་། ལམ་བར་ནས་སི་ཁྲོན་ཞིང་ཆེན་གྱི་གསང་བའི་མི་སྣས་འཛིན་བཟུང་གིས་ཁྲིན་ཏུའུ་རུ་ཟླ་བ་གཅིག་ལྷག་རིང་བཀག་ཉར་བྱས་ཤིང་། གློད་གྲོལ་མ་བཏང་གི་བར་དུ་འབྲེལ་ཡོད་དགོན་གྲོང་རྣམས་ཀྱིས་རྒྱ་གཞུང་གིས་འཛིན་བཟུང་བྱས་པའི་དོགས་པ་བྱས་པ་ཙམ་ལས་གནས་ཚུལ་དངོས་ཟུར་ཙམ་ཤེས་རྟོགས་མ་བྱུང་བར་གར་སོང་ཆ་མེད་ཀྱི་གནས་སུ་གྱུར། འབྲེལ་ཡོད་རྣམས་ཀྱིས་བཀག་ཉར་བྱས་པའི་དོགས་པ་བྱས་པ་ལྟར། ཟླ་གཅིག་ལྷག་སོང་རྗེས་ཀྱི་ཟླ་ལྔ་པའི་ཚེས་5་ཉིན། སི་ཁྲོན་ཞིང་ཆེན་གྱི་ལྟེ་གནས་གྲོང་ཁྱེར་ཁྲིན་ཏུའུ་ནས་གློད་གྲོལ་བྱས་ཡོད་མོད། ཁོང་ཕྱིར་རང་གི་ཕ་ཡུལ་རྔ་པ་རུ་དུས་ཚོད་ངེས་མེད་རིང་གཏན་ནས་འགྲོ་མི་ཆོག་པའི་བཙན་བཀའ་བཏང་ཡོད། ཉིན་དེའི་ཡས་མས་ནས་ཀིརྟི་དགོན་པའི་གནས་སྟངས་ཛ་ཇེ་དྲག་ཏུ་སོང་ཞིང་། རྒྱུན་དུ་དགོན་པའི་ཤར་ཕྱོགས་ཀྱི་གྲྭ་ཤག་མང་པོའི་ནང་རྒྱ་དམག་བཙན་ཤེད་ཀྱིས་འཛུལ་ནས་སྒོ་དང་སྒེའུ་ཁུང་བཅག་པ་དང་། ཅ་དངོས་རྐུ་འཕྲོག་བྱས་པ། གྲྭ་པ་རྣམས་ལ་དོན་མེད་དུ་རྡུང་རྡེག་དྲག་པོ་བཏང་བའི་གནས་ཚུལ་མང་དག་ཅིག་བྱུང་ཡོད། རྒྱལ་གཅེས་དཔའ་བོ་འཇམ་དབྱངས་སྦྱིན་པ་ལགས་འདས་གྲོངས། ཕྱི་ལོ་2011་ཟླ་4་པའི་ཚེས་3་ཉིན་གྱི་ཞོགས་པའི་དུས་ཚོད་2་ཐོག་ཕྱི་ལོ་2008་ལོར་རྒྱལ་སྤྱིའི་གསར་འགོད་པ་བླ་བྲང་དགོན་པར་འབྱོར་སྐབས། ངོ་རྒོལ་སྐད་འབོད་གནང་མཁན་གྲས་སུ་ཡོད་པའི་བླ་བྲང་དགོན་པའི་དགེ་འདུན་པ་འཇམ་དབྱངས་སྦྱིན་པ་ལགས་རང་ཁྱིམ་དུ་སྐུ་གཤེགས་ཡོད་འདུག་སྐབས་དེར་རང་ལོ་37་ཡིན་པ་རེད། འཇམ་དབྱངས་སྦྱིན་པ་ལགས་ནི་ཨ་མདོ་བླ་བྲང་སེ་ཁོག་ཏུ་ཕ་མིང་ལ་བློ་བཟང་དང་མ་མིང་ལ་ཚེ་ལོ་གཉིས་ལ་འཁྲུངས། ཁྱིམ་དུ་ཁྱོན་ཕྲུ་གུ་བཞི་ཡོད་པ་རེད། ཁོང་ཕྱི་ལོ་1993་ལོར་རྒྱ་གར་དུ་ཡོང་སྟེ། སུ་ཇཱ་བོད་ཁྱིམ་དུ་སློབ་གཉེར་བྱེད་མྱོང་ཡོད་ཅིང་། ཕྱི་ལོ་1996་ལོར་བོད་དུ་ཕྱིར་ལོག་བྱས་རྗེས། བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་སྨན་པ་གྲྭ་ཚང་ཁོངས་སུ་ཞུགས་ནས། དབྱིན་སྐད་ཕྲན་བུ་ཤེས་པར་བརྟེན། དགོན་པའི་ནང་ཕྱི་ལོགས་ནས་གནས་སྐོར་བ་སོགས་ཡོང་སྐབས། སྣེ་ཤན་པའི་ལས་ཀ་བྱེད་མྱོང་ཡོད་འདུག་ཕྱི་ལོ་2008་ཟླ་4་པའི་ཚེས་9་ཉིན། བླ་བྲང་དགོན་པའི་དགེ་འདུན་པ་ཁག་ཅིག་གིས་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་སྐད་འབོད་བྱས་རྗེས། སྐད་འབོད་བྱས་རྗེས་ཁག་ཅིག་བྲོས་བྱོལ་དུ་སོང་ཡང་། ཁོང་ཉེན་གཡོལ་དུ་མ་སོང་བར་བརྟེན། རྒྱ་མི་ཉེན་རྟོག་པས་ཁོང་ལ་ཉེས་རྡུང་ཚབས་ཆེན་བཏང་སྟེ། རྐང་ལག་བཅག་ཡོད་འདུག་ཉིན་10་ཙམ་རིང་ཚ་འདྲི་དང་ཉེས་རྡུང་བཏང་རྗེས། ནང་མིར་རྩིས་སྤྲོད་བྱས་ཡོད་པ་རེད། དེ་ནས་ལོ་ངོ་གསུམ་མ་ཟིན་ཙམ་རིང་། ཕ་མ་སྤུན་མཆེད་ཚོས་སྨན་བཅོས་གང་ཡོང་བྱས་ཀྱང་། ལུས་པོ་གཅོང་ནད་བཟོས་ཡོད་སྟབས། སྨན་བཅོས་ཀྱིས་མ་ཕན་པར། ཟླ་འདིའི་ཚེས་3་ཉིན་གྱི་ཞོགས་པར་རང་ཁྱིམ་དུ་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། སྡོད་སའི་རླངས་འཁོར་གྱིས་བོད་མི་བསད་རྨས་བཏང་བ། ཕྱི་ལོ་2011་ལོར་ཐེམ་ཆེན་རྫོང་བོང་སྟག་ས་ཁུལ་དུ་རྡོ་སོལ་སྐྱེལ་འདྲེན་རླངས་འཁོར་གྱིས་བརྫིས་ཏེ་ བོད་མི་མང་པོ་ཞིག་བསད་རྨས་བྱས་པའི་སྐོར། ཕྱི་ལོ་2011ཟླ་4པའི་ཚེས་3ཉིན་ཐང་ཆེན་རྫོང་གི་ཐའེ་མོན་གཞུང་ལམ་གྱི་ལམ་ཐིག་ལེ་བར་90ཙམ་སུ་གློག་དམར་རུ་ཁག་གཉིས་པས་ཀརྨ་ཐུབ་བསྟན་བཟའ་མི་གཉིས་ལ་སྒོ་ཟོག་སྐྱེལ་འདྲེན་རླངས་འཁོར་གྱིས་བརྫིས་ཏེ་རྨས་སྐྱོན་ཚབས་ཆེན་བཟོས་ཡོད་པ་དང་། ཕྱི་ཟླ་4པའི་ཚེས་8ཉིན་ཡང་བསྐྱར་ལམ་ཐིག་ལེ་བར་90ལྷག་གི་མཚམས་སུ་གློག་དམར་རུ་ཁག་དང་པོས་ཨ་མཚོ་དང་། རུ་ཁག་གཉིས་པས་ཐུགས་རྗེ་གཉིས་ལ་རྡོ་སོལ་རླངས་འཁོར་གྱིས་བརྫིས་ཏེ་བསད་འདུག་དེ་རྗེས་ལོ་དེའི་ཟླ་5པའི་ཚེས་12ཉིན་ལམ་ཐིག་ལེ་བར་80མཚམས་སུ་གློག་དམར་རུ་ཁག་གཉིས་པའི་རུ་གཙོ་ཟུར་པ་སྐུ་རྒྱལ་ལ་རྡོ་སོལ་རླངས་འཁོར་གྱིས་བརྫིས་ཏེ་ད་ལྟ་ཤ་སྐམ་དུ་གྱུར་ཡོད་པ་དང་། དེ་རྗེས་ལོ་དེའི་ཟླ་6པའི་ཚེས་20ཉིན་གློག་དམར་རུ་ཁག་གཉིས་པས་གངས་རི་རྒྱལ་ལ་རྡོ་སོལ་རླངས་འཁོར་གྱིས་བརྫིས་ཏེ་རྐང་པ་ཡ་གཅིག་གཏུབ་དགོས་བྱུང་འདུག་དེ་རྗེས་ལོ་དེའི་ཕྱི་ཟླ་7པའི་ཚེས་2ཉིན་ལམ་ཐིག་ལེ་བར་100ཙམ་གྱི་མཚམས་སུ་གློག་དམར་རུ་ཁག་གཉིས་པས་སང་འབྲུག་ལ་རྡོ་སོལ་རླངས་འཁོར་གྱིས་བརྫིས་ཏེ་བསད་ཡོད་པ་དང་། དེ་རྗེས་ལོ་དེའི་ཟླ་7པའི་ཚེས་9ཉིན་ལམ་ཐིག་ལེ་བར་100ལྷག་གི་མཚམས་སུ་རུ་ཁག་གཉིས་པས་ཀླུ་འབྲུག་ལ་རྡོ་སོལ་རླངས་འཁོར་གྱིས་བརྫིས་ཏེ་རྐང་པ་ཡ་གཅིག་གཅོད་དགོས་བྱུང་འདུག་དེ་རྗེས་ལོ་དེའི་ཟླ་བ་7པའི་ཚེས་16ཉིན་ལེ་བར་60མཚམས་སུ་གློག་དམར་རུ་ཁག་གཉིས་པས་མིང་ཅན་ལ་རྡོ་སོལ་རླངས་འཁོར་གྱིས་བརྫིས་ཏེ་བསད་འདུག་དེ་ལྟར་ཕྱི་ལོ་2011ལོའི་གཅིག་པོར་རྡོ་སོལ་སྐྱེལ་འདྲེན་རླངས་འཁོར་གྱིས་མཚོ་སྔོན་བོང་སྟག་ཚོ་བའི་མི་བཞི་དམར་གསོད་དང་མི་ལྔ་ལ་རྨས་སྐྱོན་ཚབས་ཆེན་བཟོས་ཡོད་འདུག་དེ་སྔོན་བོང་སྟག་ས་ཁུལ་དུ་རྡོ་སོལ་སྐྱེལ་འདྲེན་བྱེད་མཁན་གྱི་རླངས་འཁོར་ཁ་ལོ་བ་ཞིག་གིས་མཚོ་སྔོན་པོའི་མཚོ་ཤར་གྱི་ལུག་གསོ་ར་བའི་ཁྲམ་ཞིག་རླངས་འཁོར་གྱིས་བརྫིས་ཏེ་བསད་པ་ལས། ཐང་ཆེན་རྫོང་གི་འབྲོག་པ་ཞིག་བསད་པ་ཡིན་ན་དེའི་འགྲོ་སོང་དམའ་བ་འདུག་ལུག་རྒྱུ་ལག་འཁྱེར་བྱེད་རྐྱང་གི་ཁྲམ་ཞིག་བསད་པ་ཡིན་ན་རྒྱ་སྒོར་ཁྲི་18ཀྱི་སྐྱིན་ཚབ་བྱེད་དགོས་པ་དང་། ཐེམ་ཆེན་རྫོང་གི་འབྲོག་པ་ཞིག་བསད་པ་ཡིན་ན་ཐ་ན་སྣོག་བརྒྱབ་སྟེ་སྨན་རིན་ཙམ་དང་སེམས་གསོ་ཙམ་ཡང་མ་བྱས་ན་ཆོག་པ་རེད་ཅེས་བརྗོད་མྱོང་ཡོད་འདུག་གོང་གསལ་གནས་ཚུལ་ཡོང་ཁུངས་ཟིན་བྲིས་འདིའི་ནང་དཔལ་ཡོན་སྤྱི་ཚོགས་སྐད་པས་ཁྲིམས་ལྡན་སྤྱི་ཚོགས་སྐད་པས་ཞི་བདེ་སྤྱི་ཚོགས་སྐད་པས་འཆམ་མཐུན་སྤྱི་ཚོགས་སྐད་པས། དེ་རིང་གི་སྲིད་གཞུང་གིས་ང་ཡི་ཡུལ་མི་དག་འདི་ལྟར་རྩྭ་མེད་ཤིང་མེད་རུ་ལྟ་བཞིན་ཡོད་ཅེས་བཀོད་ཡོད། ཐེམ་ཆེན་ རྫོང་ཁོངས་ཀྱི་རྨེ་རུ་རྡོ་སོལ་གཏེར་ཁ་སྔོག་འདོན་བྱས་ཏེ། ལོ་བཅུ་གྲངས་ལྷག་འདས་ཟིན་ཡོད་པ་དང་། ད་ལྟའི་བར་རྡོ་སོལ་སྐྱེལ་འདྲེན་དང་འབྲེལ་བའི་དོན་རྐྱེན། ཁོར་ཡུག་མི་ཤི་རྨས་ཐེབས་པའི་གྲངས་ཀ་ནི་དེ་བས་ཀྱང་མང་བའི་སྐོར་བརྗོད་འདུག། གཞན་ཡང་། གནས་ཚུལ་དེ་དག་གི་ཟིན་བྲིས་སུ་འགོད་མཁན་གྱིས་ཤི་རྨས་དོན་རྐྱེན་གྱི་གནས་ཚུལ་བཀོད་པའི་མཇུག་ཏུ། ང་ཡི་ཕ་ས་དབྱིངས་ཀྱི་ཟོ་བ་དེ། དམར་ཁྲག་གི་འཁོར་ལོས་བརྫི་ཡིན་ཡོད། ང་ཡི་ཕུ་ནུ་དུང་གི་སོ་ཕྲེང་དེ། འཇིགས་ལྕགས་ཀྱི་སོ་དཀར་གཏུབ་ཀྱི་ཡོད། ལུས་རིན་ཆེན་གསེར་མགར་ཡིན་ནོ་ཟེར། གསེར་ས་རུ་གསེར་ཚུར་དེ་འདྲ་རེད། སྲོག་སྐྱེ་དགུ་ནོར་བུ་ཡིན་ནོ་ཟེར། ནོར་ཐལ་བར་གཏོང་ཚུལ་དེ་ལ་ལྟོས། ལར་དོ་ཤ་སྨེ་བ་ལྷུག་ལྷུག་ཡོང་། མིག་ཁྲ་ཆུང་བལྟས་བལྟས་རིག་རིག་ལ། དོང་ཟླ་བ་གཟའ་ཡི་ཁྱི་མིག་བརྒྱབ། སྡུག་ཁུར་པོའི་ཁ་གནོན་མི་རྣམས་ཀྱི། ཆོས་མར་མེ་དཔའ་བོ་ཡོད་བཞིན་དུ། དམག་ནག་མོའི་ལིང་ཐོག་བློ་ཆུང་འདྲ། སྡུག་ཁུར་བའི་ཡ་གནོན་མི་རྣམས་ཀྱི། ཞེས་སོགས་ཤོ་ལོ་ཀ་བརྒྱད་ཅན་གྱི་སྙན་རྩོམ་འདི་ཡིས་བྲིས་ཏེ་རང་སེམས་ཀྱི་སྡུག་གདོང་མཚོན་པར་བྱས་འདུག།